རྒྱུད་ཆེན་རྡོ་རྗེ་འཆང་རྗེ་བཙུན་ཀུན་དགའ་དོན་གྲུབ་དཔལ་བཟང་པོ་མཆོག་མཚན་དཔེ་བཞད་ནས་ལོ་600་འཁོར་བའི་རྗེས་དྲན་དུ། དཔལ་ལྡན་སྟོད་རྒྱུད་གྲྭ་ཚང་དང་བརྒྱུད་ཟུར་རྣམ་པས་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་བརྟན་བཞུགས་བསྟར་འབུལ་དང་། གཞན་མགོན་པོ་གང་ཉིད་དབུ་བཞུགས་སར་ཉིན་གྲངས་གསུམ་གྱི་རྒྱུད་འགྲེལ་གསང་སྔགས་ཀྱི་མཁས་པའི་བགྲོ་གླེང་དབུ་འབྱེད་གནང་སོང་བས། སྐབས་དེར་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ་ཐུབ་བསྟན་བསྟན་འཛིན་མཆོག་ནས་མཛད་སྒོ་ངོ་སྤྲོད་དང་འབྲེལ་བརྟན་བཞུགས་ཀྱི་དམ་བཅའ་ཕུལ་གསལ། འདི་ལོར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་བར་དོ་ལོངས་སྤྱོད་རྫོགས་པའི་སྐུ་མངོན་དུ་མཛད་པ་དང་། རྗེ་བླ་མས་སེ་ར་ཆོས་སྡིངས་སུ་རྒྱུད་ཆེན་ཤེས་རབ་སེང་གེའི་རྒྱུད་ཀྱི་གླེགས་བམ་གནང་ནས་གསང་སྔགས་ཀྱི་བསྟན་པའི་བདག་པོར་མངའ་གསོལ་མཛད་པ། རྒྱུད་ཆེན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་ཀུན་དགའ་དོན་གྲུབ་དཔལ་བཟང་པོ་མཆོག་སྐུ་འཁྲུངས་ནས་ལོ་ངོ་600་འཁོར་བ་བཅས་རྒྱུད་ཆེན་ཡབ་སྲས་གསུམ་གྱི་བཀའ་དྲིན་རྗེས་དྲན་གྱི་དྲུག་བརྒྱའི་དུས་སྟོན་ཁྱད་པར་ཅན་གསུམ་སྲུང་བརྩི་ཞུ་རྒྱུ་དང་། བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཤར་བྱང་ཆོས་རྗེ་རྣམ་གཉིས་དང་། མཁན་ལས་ཟུར་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་དང་སྐུ་མགྲོན་མི་མང་བཅས་བརྒྱ་ཕྲག་ལྷན་འཛོམས་སར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ། རྒྱུད་ཆེན་རྗེ་བཙུན་ཀུན་དགའ་དོན་གྲུབ་ཀྱི་སྣང་བརྙན་སོགས་འབུལ་ལམ་ཞུས་པའི་རྗེས། མགོན་པོ་གང་ཉིད་ནས་བརྟན་བཞུགས་ཞལ་བཞེས་བཟང་པོ་མཛད་དེ། དགུང་ལོ་110་ལྷག་བཞུགས་རྒྱུ་ཡིན་སྐོར་བཀའ་སློབ་འདི་ལྟར་ཞིག་སྩལ་གནང་མཛད་སོང་། ད་བོད་མི་གཙོ་བོར་གྱུར་པའི་ད་འཛམ་བུ་གླིང་འདི་སྒང་གི་མི་མང་པོ་ཅིག་གིས་ད་ང་བློ་རུ་གཏད་བྱས་དགའ་པོ་བྱེད་ཀྱི་ཡོད་རེད་ས། དེ་འདྲ་ཡིན་དུས་ཇི་ཙམ་གྱི་ད་ཚེ་རིང་དུ་གནས་པ་དེའི་ཚོད་ཀྱིས་ཅིག་གཞན་ཕན་གྱི་ཅིག་བྱ་བ་དེའི་ཚོད་ཀྱིས་ད་སྒྲུབ་ཐུབ་ཡ་ཅིག་ས། དེ་འདྲ་ཡིན་དུས་དཔེ་སྙིང་སྟོབས་སྐྱེད་བསྡད་ཀྱི་ཡོད་ཤེས་སོང་ང་།